སྐུ་ཁམས་བཟང་། ཕྱི་ལོ་2023ཕྱི་ཟླ་11པའི་གི་ཚེས་22ཉིན་དུ་གུས་པ་འདིའི་ཐོག་བཅར་ན་ཡིན། རྣམ་པ་ཚོ་ནང་ག་རེ་ཞུ་འདོད་བྱུང་སོང་ཟེར། དཔྱད་གླེང་ཅིག་ཞུ་འདོད་བྱུང་སོང་། དཔྱད་གླེང་ཅིག་ཞུས་ན་ག་རེ་བྱས་ཟེར། རྣམ་པ་ཚོ་ནང་ཨ་ནི་ཚོགས་འདུ་ཅིག་བྱས་ནི་འདྲ་ཡི་ཆ་དང་མི་འདྲ་ཡི་ཆ་དེ་མང་པོ་ཅིག་དེ་འདྲ་ཡི་ཆ་དང་མི་འདྲ་ཡི་ཆ་ཡི་གི་བརྗོད་གཞི་དེ་ཡང་བརྗོད་གཞི་སྣ་ཚོགས་ཀྱི་ཐོག་ནས་མ་ཡིན་པ་བྱས། ད་ཚང་མའི་ཐོག་བྱས་ན་བྱས་ཚོད་ཡོད་མ་རེད། ག་རེ་ཟེར་ན་ང་རང་ཚོ་གི་དགོས་མཁོ་གི་ཨ་ནི་ཁ་ཤས་ཅིག་བྱས་ན་བསམ་སོང་། ད་ང་ཚོ་དགོས་མཁོ་ག་རེ་རེད་ཟེར་ཡིན་ན། ང་ཚོ་ནང་བདེ་བ་དགོས་པ་ཅིག་རེད། སྡུག་བསྔལ་མི་དགོས་པ་ཅིག་རེད། ད་སྡུག་བསྔལ་དེ་ལ་རྣམ་གྲངས་མང་པོ་ཅིག་རེད། སྡུག་བསྔལ་དེ་ད་ཨ་ནི་སྡུག་བསྔལ་མང་བ་ཅིག་ང་རང་ཚོ་གི་སྤྱི་ཚོགས་དང་མི་ཕར་བཟོ་བྱ་འཇུག་གི་སྡུག་བསྔལ་མང་པོ་ཅིག་ཡོད་རེད། ད་དེའི་ནང་ལོགས་ནང་ཁྱད་པར་དུ་ཨ་ནི་བཙན་འཛུལ་དང་འབྲེལ་གྱི་སྡུག་བསྔལ་ཅིག་ཡོད་རེད། འོ་ད་དེ་ཡི་ཐོག་ནས་ཅིག་ཞུ་ན་དྲན་སོང་། ད་བཙན་འཛུལ་དང་འབྲེལ་གྱི་དེ་ནས་སྡུག་བསྔལ་དེ་ལ་སྣ་ཚོགས་ཅིག་བྱས་ཡོད། ད་ག་རེ་ཟེར་ན། སྡུག་བསྔལ་དེ་སུ་ལ་ཡོད་རེད་ཟེར་ན། བཙན་འཛུལ་གྱི་གནོད་འཚེ་ཕོག་པའི་གི་ད་གང་ཟག་དེ་ཚོ་ལ་ད་སྡུག་བསྔལ་ཆེན་པོ་ཡོད། ཧ་ལས་ཡག་གི་སྡུག་བསྔལ་ཆེན་པོ་ཡོད། ད་བཙན་འཛུལ་གྱི་གནོད་འཚེ་ཕོག་བཞིན་ཅིག་ཡོད་རེད། ད་ང་ཚོ་ད་བོད་འདྲ་བོ་ཅིག་མཚོན་ན་རྒྱ་གི་བཙན་འཛུལ་བྱས་ནས་རྒྱ་ཡི་བཙན་འཛུལ་གྱི་གནོད་འཚེ་ཕོག་ནས་སྡུག་བསྔལ་སྣ་ཚོགས་ཅིག་མྱོང་དགོས་ཐུག་པ་རེད། ད་དེ་ནང་བཞིན་གྱི་འཛམ་གླིང་གི་ཐོག་བཙན་འཛུལ་འདྲ་མིན་སྣ་ཚོགས་མང་པོ་ཅིག་ད་ཡོད་འདིར། ད་ཡིན་ན་རྒྱང་རིང་པོ་གི་དེ་ཚོ་རྒྱལ་པོ་དེ་ཚོ་གི་བཙན་འཛུལ་བྱས་རབས་ད་དེ་ཚོའི་སྐོར་སོགས་དེ་ཚོ་སྤྲད་དེ་ད་ཡོད་ཞུ། ཉེ་ཡི་ཆ་ནས་ང་རང་ཚོ་གི་མྱོང་བ་གི་གྲུབ་ཐུབ་ཡག་གི་ཅིག་ཡོད་ར། ད་རྒྱ་ཡི་གི་ང་ཚོ་བོད་ནས་བཙན་འཛུལ་བྱེད་ཀྱི་ཡོད་དེ་ང་ཚོ་གི་མི་རབས་རྒན་པ་ད་དེ་ཡི་སྡུག་བསྔལ་ད་ལྟ་རྫོགས་ཡོད་མ་ད་ལྟ་ལ་གནས་འདུག་ཡོད་རེད་ཟེར་མྱོང་འདུག་ད་དེ་བཞིན་དུ་རེད། དེ་ཉིད་ང་ཚོས་མཐོང་བསྡད་ཡག་གི་ད་རྒྱ་དང་འབྲེལ་ནས་ཞུ་བ་ཡིན་ན་རྒྱ་གི་དེ་ལ་བཙན་འཛུལ་བྱས་པ་རེད། གུང་ཁྲན་ཏང་གིས་ད་རྒྱ་ནག་ནང་ལོགས་ནང་འདུག་སེ་བཙན་འཛུལ་བྱས་པ་རེད། གཅིག་བྱས། བོད་ལ་བཙན་འཛུལ་བྱས་པ་རེད། ད་དེ་ནང་བཞིན་གྱི་ད་སོག་པོ་དང་མི་རིགས་འདྲ་མིན་སྣ་ཚོགས་སྒང་ནས་བཙན་འཛུལ་བྱས་ནས་ད་དེ་ཚོ་ཚང་མ་བཙན་འཛུལ་གྱི་གནོད་འཚེ་ཕོག་ཚར་འཇུག་དེ་འདྲ་ཅིག་རེད་ད། དེ་ཚོ་ད་ལྟ་ཡིན་ན་སྡུག་བསྔལ་དེ་ཚོ་བཙན་འཛུལ་གྱི་སྡུག་བསྔལ་དེ་ཡལ་མེད་ཨ་ཅེ་སྡུག་བསྔལ་མྱོང་དང་མྱོང་བཞིན་པའི་གནད་དོན་ཆགས་ཡོད་རེད། ད་དེ་བཞིན་དུ་ར་ཉེ་ཡི་གི་ཆ་ད་ལྟ་ཚོ་ང་ཚོ་མྱོང་བ་གི་བར་དུ་འདི་མིག་གིས་མཐོང་བསྡད་ཡ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཨ་ནི་འབར་མ་ཡིན་ན་ཨ་ནི་ད་དེ་གི་དམག་གིས་ད་བཙན་འཛུལ་བྱས་ནས་གཞུང་དེ་ཚོ་འདུག་སེ་བྱས་ནས་བཟུང་བསྡད་ཡོད་རེད། ད་དེ་མི་ཚད་ཀྱི་ད་ཡུ་ཀེ་རེན་ནང་བྱས་ན་ར་ཤི་ཡ་གིས་འདུག་སེ་བྱས་ནས་བཙན་འཛུལ་བྱས་ད་འདུག་སེ་བྱས་ནས་ལོ་གཅིག་ལྷག་ཙམ་ད་འདུག་སེ་འགྲོ་ཚར་ར། རྣམ་པ་ཚོ་མཐོང་བཞིན་པ་དེར། ད་དེའི་གི་རྗེས་དེའི་གི་དང་ག་རེ་བྱས་ཟེར་ན་ཨབ་གྷ་ནི་སི་ཐན་ནང་བྱས་ཡ་ཡིན་ན་ཨ་ནི་ཏཱ་ལི་བན་གྱིས་ཡར་བཙན་འཛུལ་བྱས་ནས་ད་ལྟ་གི་གཞུང་དེ་ཚང་མ་འཕྲོག་ཚར། ད་ཁོ་རང་ཚོ་གཞུང་འཛིན་འདོད་འདི་ཡོད། ད་དེ་དེ་བཞིན་དུ་རེད། དེ་ནས་ད་ན་ནིང་ད་ལོ་གཉིས་གང་ནང་ལོགས་ནས་ང་ཚོའི་བཙན་བྱོལ་བོད་མི་གི་སྒྲིག་འཛུགས་དེ་ལ་ཡ་བཙན་འཛུལ་བྱས་ནས་བཙན་འཛུལ་རིང་ལུགས་པ་དེ་ཚོས་ང་ཚོའི་གི་སྒྲིག་འཛུགས་དེ་འཕྲོག་འདུག་སེ་བྱས་ནས་ད་བཙན་བྱོལ་བོད་མི་དེ་ཚོ་སྤྱིར་བཏང་ནས་རྒྱ་ཡི་གི་བཙན་འཛུལ་བྱས་ནས་སྡུག་བསྔལ་ཅིག་ཡོད་པ་མ་ཚད། གཉིས་པ་ག་རེ་ཟེར་ན་བོད་རིགས་ནང་ཁུལ་གྱི་བཙན་འཛུལ་རིང་ལུགས་པ་དེ་ཚོས་ཨ་ནི་རྒྱལ་བ་རིན་པོ་ཆེ་བཙུགས་བཞག་འཇུག་གི་གཞུང་དེ་འཕྲོག་ནས། འོ་ད་དེ་ཡི་གི་བཙན་འཛུལ་གྱི་སྡུག་བསྔལ་དེ་ཡང་གནས་བསྡད་ཅིག་ད་ལྟ་མུ་མཐུད་ནས་བཙན་འཛུལ་གྱི་སྡུག་བསྔལ་དེ་མྱོང་བསྡད་ཡག་གི་ཆགས་འདུག་ཡོད། ད་དེ་དེ་བཞིན་དུ་རེད། དེ་ནི་ཉེ་ཡི་གི་ཆ་ནས་དེ་ནི་རྒྱལ་སྤྱི་གི་ཐོག་ད་ཧ་མ་སི་གི་ད་ཨི་སི་རལ་བཙན་འཛུལ་བྱས་རེད། བཙན་འཛུལ་བྱས་ནས་ད་བོད་ཀྱི་ནང་ལོགས་མི་བསད་ད་མི་དེ་གའི་མང་པོ་འཕྲོག་ར། ད་ཡིན་ནའང་བཙན་འཛུལ་དེ་འདྲ་གི་མང་པོ་བྱུང་འདུག་ཨ་ཟེར། བཙན་འཛུལ་ད་ལྟ་ངས་གྲངས་ཀ་བརྗོད་བྱ་འཇུག་རྒྱ་ཡི་གི་བཙན་འཛུལ་བྱས་ལུགས་ད་གཅིག་ད་ར་ཤི་ཡ་གི་བཙན་འཛུལ་བྱས་སྟངས་ད་གཉིས་བྱས། དེ་ནས་ཧ་མ་སི་གི་བཙན་འཛུལ་བྱས་སྟངས་ད་གསུམ་བྱས། ཏཱ་ལི་བན་གི་བཙན་འཛུལ་བྱས་སྟངས་ད་བཞི་བྱས། འབར་མའི་གི་དམག་གི་བཙན་འཛུལ་བྱས་སྟངས་ད་ལྔ་བྱས། དེ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ཨ་ནི་བཙན་བྱོལ་བོད་མི་ཁ་ཅིག་གིས་བཙན་འཛུལ་བྱས་པ་ད་དྲུག་དེ། དེ་ཚོ་ནང་ཕན་ཚུན་ནང་ཨ་ནི་འདྲ་ཡི་ཆ་དང་མི་འདྲ་ཡི་གི་ཆ་ག་རེ་ཡོད་རེད་ཟེར་བ་ཡིན། ངས་ལྟ་འདི་རེད། འདྲ་ཡི་ཆ་དང་མི་འདྲ་ཡི་ཆ་མང་པོ་ཅིག་འདུག་ད། ད་ད་ལྟ་ཧ་མ་སི་དང་ད་གཙོ་བོ་དེ་ང་རང་ཚོ་བོད་པ་ཅིག་ཡིན་པ་སོང་ཙང་ཨ་ནི་དེའི་ཆ་ནས་ད་ལྟ་ང་ཚོའི་གི་བོད་པ་ཅིག་དང་བཙན་བྱོལ་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་བཙན་འཛུལ་བྱས་པ་དེ་ཨ་ནི་གཞན་དང་གཞན་དག་དེ་ཚོ་དང་འདྲ་མཚུངས་ག་རེ་འདུག་ཁྱད་ཆོས་ག་རེ་ལྡན་ཡིན་འདུག་ཟེར་ང་དེ་བྱས་ནས་བྱས་ངས་འགྲོ་གི་ཡོད་རེད། ད་ཧ་མ་སི་དང་ད་བཙན་བྱོལ་བོད་མིའི་ནང་ལོགས་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙན་འཛུལ་བྱེད་སྟངས་གཉིས་ལ་ཧ་མ་སི་གིས་ཨི་སི་རལ་བཙན་འཛུལ་བྱེད་སྟངས་དང་། དེ་ནས་ད་ལྟ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ནང་ལོགས་ནང་བཙན་བྱོལ་བོད་མི་ཁ་ཅིག་གིས་ད་བཙན་འཛུལ་བྱེད་སྟངས་གཉིས་ལ་ཁྱད་པར་ག་རེ་འདུག་ཟེར་ང་ཚོ་ཕར་ཅིག་བལྟ་བ་ཡིན་ན། ད་དེ་གཉིས་གཉིས་ལ་འདྲ་ཡི་གི་ཆ་མང་པོ་ཅིག་འདུག་ཨ། ག་རེ་འདུག་ཟེར་བ་ཡིན་ན་ཧ་མ་སི་ནང་གི་ད་ཨི་སི་རལ་བཙན་འཛུལ་བྱས་ནས་ཧ་མ་སི་འགོ་དཔོན་དེ་ཕྱི་རྒྱལ་ཁག་ཁག་དང་ད་དེ་པ་རུ་ནང་ད་ལྟ་དེ་ཚོ་དེ་འགྲོ་སོང་། བོད་ཀྱི་ཊར་ཀི་དང་ར་ཤི་ཡ་དང་དེ་ཚོ་དེ་ཕར་འགྲོ་ཚུར་འགྲོ་བྱེད་ཡ་ད་དེ་ནས་ཕར་ཨི་རན་ནང་ད་དེ་ཚོ་དེ་འགྲོ་ཁ་བྱེད་ཡིན་འདུག་དེ་དང་ང་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ནང་ལོགས་བཙན་འཛུལ་བྱེད་ཡ་གཉིས་འདྲ་མཚུངས་ཆེན་པོ་ཅིག་འདུག་ད་ང་ཚོས་ཧ་མ་སི་གི་འགོ་དཔོན་དེ་གིས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ད་དུས་ཕྱིས་ཨི་སི་རལ་བཙན་འཛུལ་བྱས་ནས་ཕྱི་རྒྱལ་ཁག་ནས་བཀོལ་སྤྱོད་བྱས་པ་ཡིན་འདུག་ཨ་ནི་ང་ཚོའི་གི་བཙན་འཛུལ་རིང་ལུགས་པའི་གི་འགོ་དཔོན་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་ཡར་བཙན་འཛུལ་བྱས་ནས་ཨ་ནི་ད་ཁོ་བཙན་བྱོལ་བོད་མིའི་གི་འགོ་དཔོན་ཡིན་མདོག་མདོག་བྱས་ནས་ད་དུས་བྱས་ནས་ད་ཕྱི་རྒྱལ་ཁག་ཁག་དང་དེ་ཚོ་བྲིས་ཏེ་འགྲོ། ད་ལྟ་ཉེ་ཡི་ཆ་ནས་ཡིན་ན་ཨ་ནི་ཅིག་ད་ཁ་ན་ཌ་དང་དེ་ཚོ་བྲིས་ཏེ་འགྲོ་གི་འདུག་ཨ། ཡིན་ནའང་དེ་གཉིས་ནི་ཏིག་ཙམ་མ་འདྲ་བ་ཅིག་ག་རེ་ཡོད་རེད་ཟེར། ཧ་མ་སི་གི་འགོ་དཔོན་དེ་གིས་ག་རེ་འགྲོ་གི་ཡོད་རེད་ཟེར། ཁོ་ནོ་ཧ་མ་སི་འགོ་དཔོན་རང་ཡིན་ཟེར་ནས་འདུག་སེ་བྱས་ནས་མིང་དེ་ཁུར་འགྲོ་གི་འདུག་ཨ། ཁོ་ཕར་འགྲོ་ཡ་དང་ཚུར་འགྲོ་ཡ་ཚང་མ། ད་མི་འདྲ་ཡི་ཆ་ག་རེ་རེད་ཟེར་བ་ཡིན་ན། ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་བཙན་འཛུལ་བྱེད་མཁན་འགོ་དཔོན་གིས་ག་རེ་བྱེད་ཀྱི་འདུག་ཟེར། ཁོ་བཙན་འཛུལ་བྱེད་མཁན་གྱི་འགོ་དཔོན་ཡིན་ཟེར་འགྲོ་གི་མི་འདུག་ཨ། ཁ་ལ་ག་རེ་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགོ་དཔོན་ཡིན་ཟེར་འདུག་སེ་བྱས་ནས་ཁོ་འགྲོ་གི་འདུག་ཨ། མིང་དེ། མིང་དེ་ཁུར་ནས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཡིན་པ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགོ་དཔོན་ཡིན་པ། ད་འདུག་སེ་བྱས་ནས་མིང་དེ་ཁུར་ནས་འགྲོ་གི་འདུག་ད་མིང་དེ་ཨ་ནི་ལོག་སྤྱོད་ཅིག་རེད་ཟེར། མིང་ལོག་སྤྱོད་ཅིག་རེད། ཁོ་རང་དངོས་གནས་བྱས་པ་ཡིན་ན། ཨོ་ང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ནང་བཙན་འཛུལ་བྱེད་མཁན་གྱི་འགོ་དཔོན་ཡིན། འདུག་སེ་བྱས་ཕྱི་རྒྱལ་ཁག་ནས་མིང་དེ་ཁུར་ནས་འགྲོ་ན་འགྲིག་གི་འདུག་དེ་ག་རེ་བྱས་ནས་ཁུར་ཐུབ་ཀྱི་ཡོད་མ་རེད་ཟེར་དེ་རེད། ད་གང་ལྟར་ཀྱང་ཞིབ་འཇུག་ཅན་བཟོ་བཟོ་ཅིག་བལྟ་བ་ཡིན་ན་བཙན་འཛུལ་རིང་ལུགས་པ་ཚང་མ་གིས་བཙན་འཛུལ་བྱས་ན་ཡང་ཁོ་ཚོ་བཙན་འཛུལ་རིང་ལུགས་པ་ཡིན་ཟེར་མིང་དེ་ཁུར་ཐུབ་ཀྱི་མི་འདུག་མིང་ཁུར་ཐུབ་ཀྱི་མ་རེད། ད་དེ་རེད། ད་ཡིན་ན་ཡང་ག་རེ་ཟེར་ན། ཧ་མ་སི་གིས་ཨི་སི་རལ་བཙན་འཛུལ་བྱས་ན་ཡང་བཙན་འཛུལ་བྱེད་སྟངས་དེ་ད་ཁ་ཐུག་ཅིག་ད་དེ་ཅིག་བྱས་ནས་ཕ་གི་ནང་ལ་ཨི་སི་རལ་ནང་ལོགས་ནས་ད་ཆུ་ཚོད་གཅིག་མ་གཏོགས་ཞེ་དྲག་འཛུལ་ཐུབ་མ་རེད། འཛུལ་མི་ཐུབ་པ་བྱས་ནས་ད་ག་རེ་ཨི་སི་རལ་གྱིས་ཚུར་དེད་ཡོང་འདུག་དེ་ནང་བཞིན་གྱི་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་བཙན་འཛུལ་རིང་ལུགས་པ་དེ་ཚོ་བཙན་འཛུལ་ཡར་བྱས་ན་ཡང་དེ་བཙན་བྱོལ་བོད་མི་དེ་ཚོ་ཕར་རྡུང་རྡེག་བྱས་ནས་ཕར་ཕུད་ཐུབ་མི་འདུག་ཟེར། དེ་གཉིས་གཉིས་དེ་མ་འདྲ་ཡི་ཆ་རེད་ཟེར། ད་ཧ་མ་སི་གི་བྱེད་སྟངས་ད་ལྟ་དེ་བྱེད་ཀྱི་འདུག་རྒན་གོག་དེ་ཚོ་འགྱོ་ཁྲིད་འགྲོ། རྒན་གོག་དེ་ཚོ་འདུག་སེ་བཙན་གནོན་བྱས་འདུག་སེ་བྱས་འགྲོ་གི་འདུག་དེ་འགྲོ་བ་ནང་གི་བཙན་བྱོལ་བོད་མི་གི་སྒྲིག་འཛུགས་ནང་ལོགས་བཙན་འཛུལ་བྱེད་མཁན་དེ་ཚོ་ཡང་ད་ག་རང་གི་ཨ་ནི་ད་ཚེ་བརྟན་ཟེར་ན་ཨ་མེ་རི་ཀར་སྡོད་མཁན་དང་བསྟན་དབྱངས་ཟེར་ན་ཧྥ་རན་སིར་སྡོད་མཁན་ཨ་ཅག་ཅིག་འདུག་འོ་དེ་སྐད་དྲིས་ཀྱི་ག་རེ་ཟེར་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་རྒན་གོག་དེ་ཚོ་ནང་བཙན་གནོན་ཟེར་ན་མི་འདུག་བསླུ་བྲིད་ཟེར་ན་མི་འདུག་དེ་ཁྲིད་ནས་རྒྱལ་བ་རིན་པོ་ཆེ་གཞུང་ནང་ངོ་ལོག་རྒྱག་བཅུག་གི་འདུག་རྡ་རམ་ས་ལ། ངོ་ལོག་རྒྱག་བཅུག་དཔུང་ཤུགས་ངང་ཚ་སླེབས་ཀྱི་འདུག་ངང་བཅུག་གི་འདུག་དེ་ནང་བཞིན་གྱི་ཧ་མ་སི་གི་ད་ག་རང་གི་ཨ་ནི་ཅི་ག་ལ་ལབ་དགོས་ཀྱི་རེད། ད་ཁོ་གཉིས་གཉིས་ཁྲིད་རྒྱུ་དེ་ཁྲིད་སྟངས་དེ་འདྲ་བ་རེད། རྒན་གོག་དེ་ཚོ་ཁྲིད་སྟངས་འདྲ་བ་རེད། རྒན་གོག་དེ་ཚོ་མ་གཏོགས་ལོ་ཆུང་བ་དེ་ཞེ་དྲག་ཁྲིད་ཐུབ་མི་འདུག་ད་རྒན་གོག་དེ་ཚོ་ཅི་ད་ཁྲིད་རྒྱུ་གི་ལོ་ཆེན་པོ་རྒན་གོག་ཡིན་པ་དང་འདྲ་བ་དང་ཁྲིད་སྟངས་དེ་ཏོག་ཙམ་མ་འདྲ་བ་རེད། ད་ཁྲིད་སྟངས་དེ་ག་འདྲ་མ་འདྲ་བ་རེད་ཟེར་བ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ངོ་ལོག་རྒྱག་མཁན་གྱི་ད་རྒྱལ་བ་རིན་པོ་ཆེ་གི་གཞུང་ལ་ངོ་རྒོལ་སྐད་འབོད་རྒྱག་འདུག་མཁན། བཙན་འཛུལ་རིང་ལུགས་པ་ལ་རྒྱབ་སྐྱོར་བྱེད་ཡོང་མཁན་གྱི་རྒྱབ་སྐྱོར་གྱི་རྒན་གོག་དེ་སྐད་རིགས་དེ་ག་རེ་ཁྲིད་དགོས་རེད་ཟེར་བ་ཡིན་ན། མགོ་སྐོར་བསླུ་བྲིད་ཀྱི་འོག་ནང་ལོགས་ནས། ཕྱོགས་གཅིག་ནས་དཔེ་ཆ་སྤྲད། ཕྱོགས་གཉིས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡོད་ཟེར་འདྲ་མིན་སྣ་ཚོགས་བཤད་ནས་ད་མགོ་སྐོར་བཏང་ཁྲིད་འཇོག་རེད་འདུག་ཧ་མ་སི་གིས་བོད་ནང་ལོགས་རྒན་གོག་དེ་ཚོ་འཇུས་ནས་ཁྲིད་འགྲོ་བཤད་འཇོག་དེ་སྐད་དེ་ག་རེ་ཟེར་ན། ཨོ་མི་ཚོ་མགོ་སྐོར་ཟེར་དེ་འདྲ་མ་གཏོགས་མི་ཚོ་བཙན་འཇུག་བྱས་ནས་ཁྲིད་འགྲོ་བཤད། ང་དེ་གཉིས་རྣམ་པ་མ་འདྲ་བ་ཅིག་འདུག་ད་ཧ་མ་སི་དང་ད་ལྟ་ང་ཚོ་བཙན་བྱོལ་བོད་མི་གི་སྒྲིག་འཛུགས་བཙན་འཛུལ་རིང་ལུགས་པ་གཉིས་ནི་མ་འདྲ་བ་ཅིག་ག་རེ་ཟེར་ན། ཧ་མ་སི་གིས་ཨི་སི་རལ་བཙན་འཛུལ་བྱས་ཨི་སི་རལ་གཞུང་དེ་བཟུང་ཐུབ་ཡོད་མ་རེད། ཨི་སི་རལ་གཞུང་དེ་འཕྲོག་ཐུབ་ཡོད་མ་རེད། བཙན་བྱོལ་བོད་མི་གི་སྒྲིག་འཛུགས་ནང་ལོགས་བཙན་འཛུལ་རིང་ལུགས་པ་དེ་སྐད་ཀྱིས་བཙན་བྱོལ་བོད་མི་གི་རྒྱལ་བ་རིན་པོ་ཆེ་བཙུགས་བྱ་འཇུག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་འཕྲོག་ཚར་དང་། དེ་གཉིས་མ་འདྲ་རེད། ད་དེ་ག་རེ་དང་འདྲ་བོ་ཡོད་རེད་ཟེར་བ་ཡིན་ན་ཏཱ་ལི་བན་དང་འདྲ་བོ་ཡོད་རེད་ད། ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་ཡར་བཙན་འཛུལ་བྱས་ནས་ག་རེ་བྱས་ཟེར་ན། ད་ཨབ་གྷ་ནི་སི་ཐན་གྱི་སྔ་མའི་གི་འགྲོ་ལུགས་འགྲོ་སྟངས་དེ་ཚོ་ཚང་མ་རྩིས་མེད་བཏང་མེད། ད་ལྟ་གི་གཞུང་དེ་ཏཱ་ལི་བན་གྱིས་བཟུང་བསྡད་ཡོད་རེད། དེ་ནང་བཞིན་གྱི་ང་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ནང་ལོགས་བཙན་འཛུལ་རིང་ལུགས་པ་དེ་ཚོས་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་དང་དེ་གའི་ཚང་མ་གི་བཙུགས་བྱས་འཇོག་ལོ་66་གྲངས་དཀའ་ལས་བརྒྱབ་བྱས་འཇོག་གི་གཞུང་དང་ཁྲིམས་དང་སྒྲིག་འཛུགས་དེ་ཚོ་ཚང་མ་རྩིས་མེད་བཏང་མེད་པ་བཟོ་ནས་ད་ག་རེ་བྱས་ཡོད་ཟེར་ན་གཞུང་དེ་བཙན་འཛུལ་རིང་ལུགས་པ་དེ་གའི་གྲས་ཀྱིས་བཟུང་བསྡད་ཡོད་རེད། དེ་གཉིས་གཉིས་འདྲ་བོ་འདུག་ཨ། ཁོ་གཉིས་དཔེ་འདྲ་བོ་འདུག་ཨ། ད་ག་རེ་རེད་ཟེར་བ་ཡིན་ན། ཨ་ནི། ད་དེ། ཁོ་གཉིས་གཉིས་ག་རེ་བྱས་ཟེར་ན་མ་འདྲ་ཡི་ཆ་གཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། འོ་ད། ཏཱ་ལི་བན་གྱི་ལག་ཏུ་མདའ་མཚོན་གོ་ཆ་བཟུང་ནས་མེ་མདའ་དང་དེ་འདྲའི་གི་འབོམ་དང་དེ་འདྲའི་ཁུར་ནས་མི་ཚོ་བཟུང་ཐུབ་པ་རེད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་བཙན་འཛུལ་རིང་ལུགས་པ་དེ་ཚོས་མདའ་མཚོན་གོ་ཆ་དེ་འདྲའི་ཁུར་ཡོད་མ་རེད། ཡིན་ན་ཡང་། འདུག་སེ་བྱས་ནས་ཚུར་འཕྲོག་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ། དེ་གཉིས་མ་འདྲ་ཆ་གཅིག་རེད་འདུག་ད་འབར་མའི་སྲིད་གཞུང་དང་འབར་མ་ནང་ལོགས་ད་ལྟ་གཞུང་འཛིན་སྟངས་དེ། དེ་དང་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འཛིན་སྟངས་གཉིས་དང་ཏོག་ཙམ་ད་ག་རེ་བྱས་ཟེར་ན་གཉིས་ཀ་གི་བཙན་འཛུལ་བྱས་གཞུང་བཟུང་སྟངས་དེ་བཟུང་ཐུབ་པ་དེ་འདྲ་བ་རེད་འདུག་འདྲ་ཡོད་རེད། འདྲ་ཡོད་ད་འདྲ་ཡོད་རེད། ད་དེ་ཚང་མ་དེ་ཁོ་ཚོ་ཚང་མ་ལ་འདྲ་ཡི་གི་ཆ་གཅིག་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། རང་ཡུལ་གཉིས་ལ་ཐོབ་དབང་མེད་པ་ཅིག་རང་ཉིད་ལ་ཨ་ནི་དབང་བྱས་ནས་འདུག་སེ་འཛུལ་ནས་ཨ་ནི་ཁ་འཇམ་པོ་བཤད་ན་འདྲ། ལག་འཇམ་པོ་བསྟན་ན་འདྲ། ལག་རྩུབ་པོ་བསྟན་ན་འདྲ། ཨ་ནི་ཅིག་མགོ་སྐོར་བཏང་བཏང་ན་འདྲ། དྲག་སྤྱོད་བྱས་ན་འདྲ། གང་ལྟར་རང་ཉིད་ལ་མ་དབང་བ་ཅིག་ཨ་ནི་རང་ཉིད་ལ་དབང་ཟེར་ནས་ཨ་ནི་སྟོབས་ཤུགས་བེད་སྤྱོད་བཏང་ནས་བཟུང་སྟངས་འདི་དག་ཁོ་ཚང་མ་འདྲ་བ་ཅིག་ད་ཡིན་ན་ར་ཤི་ཡ་དང་ར་ཤི་ཡ་གི་ད་ལྟ་ཡུ་ཀེ་རེན་བཙན་འཛུལ་བྱེད་སྟངས་དང་ཡང་དེ་གི་ང་ཚོ་བཙན་བྱོལ་བོད་མི་གི་སྒྲིག་འཛུགས་ནང་ལོགས་ནང་སྒྲིག་འཛུགས་དེ་བཙན་བྱོལ་བོད་མི་ཁ་ཅིག་གིས་བཙན་འཛུལ་བྱས་ནས་དེ་གཉིས་གཉིས་ཀྱི་ད་ལྟ་མ་འདྲ་ཡི་ཆ་གཅིག་ཡོད་རེད། མ་འདྲ་ཡི་ཆ་གཅིག་དེ་ག་རེ་ཡོད་རེད་ཟེར་ན། ར་ཤི་ཡ་གི་ད་ཡུ་ཀེ་རེན་བཙན་འཛུལ་བྱས་ཡུ་ཀེ་རེན་ཆ་ཚང་ཟ་ནས་ཅིག་གཙང་མ་གཙང་རྐྱང་བྱས་འདུག་བྱས་ནས་ད་ལྟ་འཇུ་ཐུབ་ཡོད་མ་རེད། བཙན་བྱོལ་བོད་མིའི་ནང་ལོགས་ཀྱི་བཙན་འཛུལ་རིང་ལུགས་པ་དེ་ཚོས་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཡོངས་སུ་རྫོགས་པ་དེ་ད་འཇུ་ཚར་རེད། བཟུང་ཚར་རེད། ད་དེ་རེད། དེ་ཡི་ཆ་ནས་མ་འདྲ་བ་འདྲ་ཡི་ཆ་དེ་ག་རེ་རེད་ཟེར་བ་ཡིན་ན། བཙན་བྱོལ་བོད་མི་གི་སྒྲིག་འཛུགས་ནང་ལོགས་ལ་བཙན་འཛུལ་བྱེད་མཁན་གྱི་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་འགོ་ཁྲིད་པའི་ཐོག་ནས་བཙན་འཛུལ་རིང་ལུགས་པ་དེ་གས་ཀྱིས་ཨ་ནི་ག་རེ་རེད་ཟེར་བ་ཡིན་ན། དེ་རེད་ལབ་ཀྱི་ཡོད་མ་རེད། ད་ཁོ་ཚོས་བཙན་འཛུལ་བྱས་ཡིན་ཟེར་ལབ་ཀྱི་ཡོད་མ་རེད། དེ་མི་ལབ་པ་ནང་བཞིན་ར་ཤི་ཡ་གིས་ཡང་ཨ་ནི་ཡུ་ཀེ་རེན་བཙན་འཛུལ་བྱས་ཏེ་བཙན་འཛུལ་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་མ་རེད། ར་ཤི་ཡ་གིས་ཨོ་པ་རེ་ཤན་བཏང་གི་ཡིན་ལབ་ཡོད། ད་བཅིངས་འགྲོལ་བཏང་གི་ཡིན། ད་ད་ལྟ་གི་དེའི་ཆ་ནས་ག་རེ་ལབ་དགོས་ཀྱི་རེད། འོ་ད་ར་ཤི་ཡ་གིས་ཡུ་ཀེ་རེན་ཆ་ཚང་བ་བཟུང་བཙན་འཛུལ་བྱས་ཚར་མེད་པ་དང་། བཙན་བྱོལ་བོད་མི་གི་སྒྲིག་འཛུགས་ནང་ལོགས་སྒྲིག་འཛུགས་དེ་བཙན་བྱོལ་བོད་མི་གི་བཙན་འཛུལ་རིང་ལུགས་པ་གིས་ཡོངས་སུ་རྫོགས་པ་བཟུང་ཚར་བ་གཉིས་དེ་མ་འདྲ་བ་ཆགས་སོང་། འདྲ་ཡི་ཆ་དེ་ག་རེ་རེད་ཟེར། གཉིས་ཀ་གིས་བཙན་འཛུལ་བྱེད་ཀྱི་ཡིན་ཟེར་ནས་ཨ་ནི་ལབ་ཀྱི་མེད་པ་དེ། འདྲ་ཡི་ཆ་དེ། ད་ནི་བོད་མི་བཙན་འཛུལ་བྱེད་མཁན་དེ་ཚོ་གི་གྲས་ཁོ་ཚོ་བཙན་འཛུལ་བྱེད་ཀྱི་མེད་ལབ་ཡོད། ད་ཁོ་ཚོ་བཙན་འཛུལ་བྱེད་ཀྱི་མེད་ལབ། ཁྲིམས་མཐུན་ཡིན་ལབ་ཡོད། གད་མོ་ཁོས་སྐད་ཆ་དེ་འདྲ་བཤད་ཡོད། སྔ་མ་ང་ཚོས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་དབུ་ཁྲིད་པའི་གི་མཛད་པའི་གི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་བཅའ་ཁྲིམས་རིན་པོ་ཆེ་ཅིག་ཡོད། བཅའ་ཁྲིམས་རིན་པོ་ཆེ། བཅའ་ཁྲིམས་རིན་པོ་ཆེ་དེ་དང་མཐུན་པ་ཡིན་ལབ་ཡོད། ཁོ་ཚོས་བཙན་འཛུལ་བྱེད་ཡིན་ལབ་ཡོད་མ་རེད། དེ་ནང་གི་ར་ཤི་ཡ་གི་ལ་ག་རེ་བྱས་ཟེར་ན། ཡུ་ཀེ་རེན་བཙན་འཛུལ་བྱས་ཏེ་ང་ར་ཤི་ཡ་གི་ཁྲིམས་དང་མཐུན་པའི་ཐོག་ནས་ཡིན་ལབ་ཡོད། བཙན་འཛུལ་བྱེད་ཀྱི་མེད་ལབ་ཡོད། དེ་ཡང་ཁོ་གཉིས་འདྲ་སོང་། འདྲ་ཡི་ཆ་དེ་འདུག་ད་ཁྲིམས་དང་མཐུན་ཡིན་ཟེར་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་ང་ཚོས་མར་ཞིབ་འཇུག་བརྟག་དཔྱད་དེ་འདྲ་བྱས་པ་ཡིན་ན། ཨ་ནི་ཁྲིམས་དང་མཐུན་གྱི་ཡོད་རེད་ཟེར་ཏེ་དྲི་བ་དེར་ད། ད་ཁྲིམས་དང་མཐུན་གྱི་ཡོད་པའི་གི་ད་ང་ཚོ་རྒྱུ་མཚན་གྱི་ཤོག་འཚོལ་འགྲོ་བ་ཡིན་ན། ཏིལ་འབྲུ་ཙམ་ཡང་ཡོད་མ་རེད། ཁྲིམས་དང་མ་མཐུན་པའི་གི་ང་ཚོ་རྒྱུ་མཚན་འཚོལ་འགྲོ་རྒྱུ་མཚན་བརྒྱ་ཆ་100་རག་ཡ་ཡོད་རེད། ད་དེ་ཡི་གི་བྱུང་རིམ་དེ་ག་འདྲ་རེད་ཟེར་བ་ཡིན་ན། ཁྲིམས་དང་མ་མཐུན་ཡ་དེ། བཙན་བྱོལ་བོད་མི་གི་བཅའ་ཁྲིམས་རིན་པོ་ཆེ་ནང་ལོགས་དམ་འབུལ་བྱེད་ལུགས་བྱེད་སྟངས་ཅིག་གསུངས་ཡོད་རེད། དེ་ཚང་མ་རྩིས་མེད་བཏང་ཡོད་རེད། ཁ་ཤས་ཀྱིས་ག་རེ་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྐུ་པར་ལ་དམ་འབུལ་བྱེད་ཀྱི་མེད། བྱེད་མི་ཐུབ་ཟེར། འདུག་སེ་བྱས་བཙན་འཛུལ་བྱས་ཡོད་རེད། ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་ག་ལབ་ཀྱི་རེད། ཨ་ནི་ལྟ་བཤལ་བ་ལ་ཕྱག་འཚལ་གྱི་ཡིན་ཟེར་འདུག་སེ་བྱས་ནས་བཙན་འཛུལ་བྱས་ཡོད་རེད། གང་ལྟར་ཕྱོགས་གཉིས་ཆ་གིས་ང་ཚོའི་གི་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་བེད་སྤྱོད་བཏང་ཡོད་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་ཡིག་རེད་ལབ་ཡོད་རེད། ཡིན་ན་བཀའ་ཡིག་ཡིན་ན་མེད་ན་ངས་ཧ་གོ་མེད། ག་རེ་ཟེར་ན་ང་དེའི་སྒང་དོགས་པ་ཅིག་ཡོད་རེད། ཁོ་ཚོས་མཚན་བརྗོད་སྙན་ཞུ་ཕུལ་ཡིན་ཟེར་ཡ་དེ་ཕུལ་བ་དེ་ཏག་མ་ཟ་ཆོག་ཆོག་འདུག་ཟེར་བྱས་ནས་བཀའ་ཡིག་ཅིག་སླེབས། བཀའ་ཡིག་རེད་ལབ་ཡོད། ད་དེ་འདྲ་ཅིག་ཡོད་རེད། དེའི་གི་ཡི་གེ་དེ་གི་འགྲོས་དེ་ཚོ་ནང་དེ་ཚོ་ཚང་མ་ལྟ་བ་ཡིན་ན་ཡང་། ཁོ་ཚོས་དེ་དང་མཐུན་པ་བྱས་ཡོད་ལབ་ཡོད་རེད་ད། ལྟ་བཤལ་བ་ལ་ཕྱག་འཚལ་ཡིན་ལབ། དེ་ག་དེ་དང་མཐུན་ཡ་ཡོད་མ་རེད། དེ་ནང་ལོགས་ནང་ཁྲིམས་ཀྱི་རྒྱ་ལས་མ་ཤོར་བ་ལབ་ཡོད་རེད། ཁྲིམས་ཀྱི་རྒྱ་ལས་མ་འགལ་གི་ཐོག་དམ་འབུལ་བྱེད་དགོས་རེད་ལབ། ཁྲིམས་ཀྱི་རྒྱ་ལས་མ་འགལ་གི་དམ་འབུལ་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་ཚང་མ་དམ་འབུལ་ཡོད་མ་རེད། གཅིག་བྱས། གཉིས་པ་གཅིག་ག་རེ་གསུངས་ཡིན། དེའི་ཐོག་ནང་བཀའ་ཡིག་ཡིན་པའི་ཐོག་ནས་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། དེའི་ཐོག་ནས་དེ་གསུངས་ཡོད་ད། བཅའ་ཁྲིམས་ཀྱི་དོན་ཚན་47པའི་ནང་དོན་ལྟར་དམ་འབུལ་བྱས་ཤོག་ལབ་ཡོད། དེ་ནང་ལོགས་ག་རེ་ཡོད་ད་ང་ཚོ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྒན་པའི་ལས་ཁུངས་དམ་འབུལ་བྱེད་དགོས། ད་དེ་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྒན་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕུད་ཚར་ད། ཡོད་མ་རེད། མེད་ན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་ནང་བཙན་འཛུལ་རིང་ལུགས་པའི་གི་ད་ཁྲིམས་དཔོན་ཁ་ཤས་ཀྱི་ཁྲིམས་དཔོན་ཡིན་ལབ་མཁན་ཁ་ཤས་ཅིག་ཡོད། བཙན་འཛུལ་རིང་ལུགས་པའི་གི་ཁྲིམས་དཔོན། འོ་དེ་ཡིན་དུས་དམ་འབུལ་བྱས་ཡིན་ལབ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་མ་རེད་དེ་ཚོ། བཙན་འཛུལ་རིང་ལུགས་པའི་གི་ཁྲིམས་དཔོན་རེད། དེ་ཡིན་དུས་ནོ། ཨ་ནི་བ་གི་ཚོགས་གཙོས་ད་བསྐོས་ཡོད་མ་རེད། བ་གི་ཚོགས་གཙོས་དེ་སྔ་མ་ནས་བསྐོས་དགོས། ཡིན་ནའང་ཁོ་རང་ཡིན་ཟེར་རང་བཞིན་གྱིས་ཡིན་ཟེར་ནས། ཨ་ནི་སྐུ་ངོ་ཟླ་བ་ཚེ་རིང་གིས་ད་བ་གི་ཚོགས་གཙོ་ཡིན་ཟེར་ནས་དག་སྣང་བྱས་ནས་འགྲོ་ནས། ཨ་ནི་བཙན་འཛུལ་རིང་ལུགས་པའི་གི་ཁྲིམས་དཔོན་རྒན་པའི་ལས་ཁུངས་ནང་དམ་འབུལ་བྱས་ཡིན་ལབ་ཡོད། འདུག་སེ་བྱས་ནས། ད་སོ་སོ་ད་ང་ཚོས་ལྟ་ན་ཡིན་གང་ནོ། ད་ཁྲིམས་ཀྱི་ཐོག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཅིག་འདུག་བ། བཅའ་ཁྲིམས་རིན་པོ་ཆེ་ང་ཚོའི་བཅའ་ཁྲིམས། ཨོ་བཅའ་ཁྲིམས་དེའི་ཐོག་ནས་མར་ལྟ་བ་ཡིན་ན། ཨ་ནི་ག་རེ་ཡོད་རེད་ཟེར་བ་ཡིན་ན། ཁོ་ཚོ་བཅའ་ཁྲིམས་དང་མཐུན་ཡིན་ཟེར་བ་དེ་ལ། རྒྱུ་མཚན་ཟེར་བ་དེ་ཏིལ་འབྲུ་ཙམ་ཡང་བདེན་པའི་གི་ཆ་ཟེར་བ་ཏིལ་འབྲུ་ཙམ་ཡོད་མ་རེད། མི་མཐུན་ཡིན་གྱི་རྒྱུ་མཚན་དེ་བརྒྱ་ཆ་100་ཐམ་པ་ཡོད་རེད་ཟེར། ཨོ་ཁུ་ཤོ། དེ་འདྲ་སོང་ཙང་ད་དེ་རེད། རྡོག་རྡོག་བྱེད་ཡ་ཡིན་ན། ཨ་ནི་ཁོ་ཚོ་མི་མཐུན་ཡིག་ཆ་བརྒྱ་ཆ་100་ཡོད་ཡ་དེ་ཁོ་ཚོ་ཧ་གོ་གི་ཡོད་རེད། མཐུན་གྱི་མེད་པ་བརྒྱ་ཆ་100་མཐུན་གྱི་མེད་པ་དེ་ཧ་གོ་གི་ཡོད་རེད། ཡིན་ན་མཐུན་ཡིན་ཟེར་ཨུ་ཚུགས་ག་རེ་བྱས་ནས་བརྗོད་ཀྱི་ཡོད་རེད་ཟེར། ཁོ་ཚོ་བཙན་འཛུལ་རིང་ལུགས་པ་ཡིན་ཟེར་ག་རེ་བྱས་ལབ་ཐུབ་ཡོད་མ་རེད། དོན་དག་ལ་བཙན་འཛུལ་བྱས། ཨ་ནི་ཁ་གིས་བཙན་འཛུལ་རིང་ལུགས་པ་ཡིན་ཟེར་ག་རེ་བྱས་ལབ་ཐུབ་ཡོད་མ་རེད། དེ་ཚང་མ་དེ་ང་ཚོ་དྲི་བ་དང་དྲི་བ། འཛམ་གླིང་ཕྱོགས་ཡོངས་ནས་ག་རེ་རེད་ཟེར་བ་ཡིན་ན། བཙན་འཛུལ་བྱེད་མཁན་ཚང་མ་གིས་བཙན་འཛུལ་ཡིན་ཟེར་ལབ་ཡོད་མ་རེད། བཙན་འཛུལ་རིང་ལུགས་པ་ཡིན་ལབ་ཡོད་མ་རེད། དེ་བཞིན་དུ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་བཙན་འཛུལ་བྱེད་མཁན་དེ་བཙན་འཛུལ་རིང་ལུགས་པ་ཡིན་ལབ་ཡོད་མ་རེད། དེ་མི་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར། དེ་ཁ་གིས་ཁ་གསལ་གཏིང་གསལ་བཤད་སོང་ན་མི་མང་མགོ་སྐོར་གཏོང་ཐུབ་ཡོད་མ་རེད། དོན་དག་རྡོག་རྡོག་དེ་རེད་ད། ད་ལྟ་ལ་ཁོ་ཚོས་མི་མང་མགོ་སྐོར་བཏང་ཡག་གི། དེ་འབད་བརྩོན་བྱེད་ཡག་གི་ཆེད་དུ་ནི་བཙན་འཛུལ་རིང་ལུགས་པ་ཡིན་ཟེར་ལབ་ཀྱི་ཡོད་མ་རེད། མི་ལོག་དགོས་རྒྱུ་མཚན་དེ་རེད། ག་རེ་ཟེར་ན། བཙན་འཛུལ་རིང་ལུགས་པ་ཡིན་ཟེར་གི་ལོག་སོང་ན་དེ་ཉིན་ག་ནས་མི་མང་མགོ་སྐོར་བཏང་ཡག་གི་གོ་སྐབས་དེ་བརླག་འགྲོ་གི། གོ་སྐབས་དེ་མ་ཤོར་བའི་ཆེད་དུ་ནོ། ཨ་ནི་འཛམ་གླིང་སྒང་བཙན་འཛུལ་རིང་ལུགས་པ་ག་འདྲ་ཅིག་ཡིན་ན་ཚང་མས་བཙན་འཛུལ་རིང་ལུགས་པ་ཡིན་ཟེར་ལབ་གི་ཡོད་མ་རེད། ཁོ་ཚོར་གོ་སྐབས་དེ་དགོས་ཀྱི་ཡོད་རེད། མི་མང་མགོ་སྐོར་བཏང་ཡག་གི། རྡོག་རྡོག་བྱས་ན་རྣམ་པ་ཚོ་ནང་ཞུ་ཡ་དེ་དེ་འདྲ་ཅིག་རེད། དེ་ནས་ད་ད་རེས་ངས་བཙན་འཛུལ་རིང་ལུགས་པའི་གི་ད་དེ་གས་བྲིས་དེ་གི་གནས་སྟངས་ཅིག་དང་། ད་བཙན་འཛུལ་དེ་གས་བྱས་ཀྱི་ཉེས་གནས་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་འགྲོ་བ་མི་བཙན་འཛུལ་གྱི་གནོད་འཚེ་ཕོག་པ་དེ་གས་མང་པོ་ཅིག་ནང་ལོགས་ནང་ད་སྡུག་བསྔལ་སྣ་ཚོགས་ཅིག་འཕྲད་འདུག་ཡོད། རྒྱུ་ལོ་བཞག་ཞུ། ད་དེ་འདྲ་ཡི་གི་སྡུག་བསྔལ་དེ་གས་བྲིས་དེ་ཨ་ནི་ང་ཚོ་ག་འདྲ་སེལ་དགོས་རེད་ལབ་དེ། ད་སེལ་སྟངས་ཀྱི་རྣམ་གྲངས་སྣ་མིན་སྣ་ཚོགས་ཅིག་རེད། ད་ཡིན་ནའང་དེ་སེལ་སྟངས་དེ་ཕྱོགས་ཡོངས་ནས་བསྡོམས་བརྒྱབ་ནས་ང་ཚོས་བཤད་པ་ཡིན་ན། བཙན་འཛུལ་རིང་ལུགས་པ་ལ་ཁ་གཏད་བཅག་དེ་རེད་ད། བཙན་འཛུལ་རིང་ལུགས་པ་ལ་ཁ་གཏད་བཅག་བཙན་འཛུལ་རིང་ལུགས་པ་ལ་ཁ་གཏད་བཅག་ཟེར་བ་དེ་བཅག་སྟངས་ག་རེ་རེད་ཟེར་ན། བཙན་འཛུལ་རིང་ལུགས་པ་གི་མི་དེ་གས་དེ་བསད་ཤོག་རྡུང་ཤོག་མེད་པ་བཟོ་ཤོག་ཟེར་སྐད་ཆ་དེ་མ་རེད། ང་ཚོ་འཚེ་མེད་ཞི་བའི་གི་ལྟ་གྲུབ་ཀྱི་ཐོག་ནས་ཁ་གཏད་བཅག་སྟངས་དེ་ག་རེ་རེད་ཟེར་བ་ཡིན་ན། ཁོ་ཚོའི་མི་གི་ངོ་བོ་ལ་སྐྱོན་བརྗོད་མ་བྱས་པ་བྱས། བྱ་སྤྱོད་ལ་སྐྱོན་བརྗོད་བྱས་པའི་གི་ཐོག་ནས་ད་ཁ་གཏད་བཅག་བྱ་བ་དེ་ཚོ་གྲས་དེ་མི་ལེགས་པའི་ཆ་ཡིན་པ། བྱ་བ་དེ་ཚོ་གྲས་དེ་མི་འགྲིག་པ་ཡིན་པ། བྱ་བ་དེ་གས་གྲས་ཀྱིས་འགྲོ་བ་སེམས་ཅན་ལ་སྡུག་བསྔལ་མང་པོ་བཟོ་གི་ཡོད་པ། འགྲོ་བ་སེམས་ཅན་ལ་མི་དགོས་རྒྱུ་དེ་སྡུག་བསྔལ་ཡིན་པ། དགོས་པ་དེ་བདེ་སྐྱིད་ཡིན་པ། བཙན་འཛུལ་བྱས་ནས་བདེ་སྐྱིད་བསྐྲུན་ཐུབ་ཀྱི་མེད་ཨ། དེ་གས་གྲས་དེ་ང་ཚོས་གསལ་སྟོན་བྱས་ནས་ཨ་ནི་ཤེས་ཡོན་ཅན་དང་ད་དེ་ཚོ་གྲས་ཀྱི་ད་ལས་འགན་དེ་ཆགས་ཀྱི་ཡོད་རེད། ཤེས་ཡོན་ཅན་དང་འཐབ་རྩོད་པ་དང་དེ་གས་གྲས་དེ་ལས་འགན་ཆགས་ཀྱི་ཡོད་རེད། ཤེས་ཡོན་ཅན་དང་འཐབ་རྩོད་པ་ཚོ་གི་དེ་གས་གྲས་དེ་ལས་འགན་དེ་ག་རེ་རེད་ཟེར་བ་ཡིན་ན། ཕུགས་ཀྱི་དམིགས་ཡུལ་ནང་དེ་ག་རེ་ཟེར་ན་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཐབས་བྱེད་ཡ། དེ་བྱེད་པ་ལ་ཤེས་ཡོན་ཅན་དེ་གས་གྲས་དེ་གིས་ཨ་ནི་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་དེ་ག་རེ་བྱེད་ཟེར། དངོས་ཡོད་ཀྱི་གནས་ཚུལ་དེ་མི་མང་ལ་ར་སྤྲོད་བྱེད་ཡ་དེ། དེ་ར་སྤྲོད་བྱས་དངོས་ཡོད་གནས་ཚུལ་དེ་ཤེས་སོང་ན་ཨ་ནི་ང་ཚོ་སྡུག་བསྔལ་དེ་སེལ་ཐུབ་ཀྱི་ཡོད་ཡ་དང་། དངོས་ཡོད་ཀྱི་གནས་ཚུལ་དེ་མ་ཤེས་སོང་ན་ཨ་ནི་ནོར་འཁྲུལ། གང་ན་ནོར་འཁྲུལ། ནོར་འཁྲུལ་ལ་བརྟེན་ནས་སྡུག་བསྔལ་དེ་ཡོང་གི་ཡོད། དངོས་ཡོད་ཀྱི་གནས་ལུགས་དེ་རྟོགས་ན་ཨ་ནི་སྡུག་བསྔལ་དེ་སེལ་ཐུབ་ཀྱི་ཡོད་དེ། ཨ་ནི་མགོན་སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་ལ། ད་དེ་མ་ཚད་ཀྱི་ད་ལྟ་ང་ཚོ་ཆོས་ལུགས་ག་རེ་ཡིན་ན་ཚང་མ་གི་དེ་འདྲ་ཡི་འགྲེལ་བཤད་འདྲ་བོ་འདྲ་ཅིག་བརྗོད་ཀྱི་ཡོད་རེད། དེ་མི་ཚད་ཀྱི་ཚན་རིག་པ་དེ་ཚོ་ཡིན་ན་ལྟ་སྟངས་དེ་འདྲ་ཅིག་རེད། འཛམ་གླིང་གི་ཤེས་ཡོན་ཅན་གཞན་དང་གཞན་དག་གི་ཉམས་ཞིབ་པ་དེ་གས་ཚང་མ་ཡང་ལྟ་སྟངས་དེ་འདྲ་ཅིག་རེད་ཟེར་གདོང་བརྗོད་པ་ཡིན་ན། དེ་འདྲ་སོང་ཙང་ཨ་ནི་ཅི་ད་ལྟ་ང་ཚོ་བཙན་བྱོལ་བོད་མི་དེ་ཚོ་ཡིན་ན་ཡང་ད་ལྟ་གི་དངོས་ཡོད་ཀྱི་གནས་ཚུལ་གོང་དུ་དེ་སྐད་ཀྱི་ངས་ཞུ་བ་ནང་བཞིན་གྱི་དེ་སྐད་བྲིས་ཀྱི་དངོས་ཡོད་གནས་ཚུལ་དེ་སྐད་བྲིས་ང་ནི་ཡིད་ཆེས་བྱེད་དགོས་མ། རྣམ་པ་ཚོ་ཞིབ་འཇུག་བྱས་བརྟག་དཔྱད་བྱས་དངོས་ཡོད་གནས་ཚུལ་དེ་ཚོ་བྲིས་ཏེ་རྣམ་པ་ཚོ་གིས་རྙེད་ཐུབ་རེད། དེ་རྙེད་པའི་གི་ཐོག་ནས་ཨ་ནི་ག་རེ་བྱེད་ཀྱི་ཟེར། བྱ་སྤྱོད་དེ་ཚོ་བྲིས་ཏེ་ཨ་ནི་མི་ལེགས་པའི་ཆ་ཡིན་པ་དེ་སོ་སོའི་སེམས་ཁམས་ནང་ལ་ཉར་ཐུབ་པ་ཅིག་དང་། སོ་སོ་ཡང་དངོས་ཡོད་ཀྱི་གནས་ཚུལ་དང་དྲང་བདེན་གྱི་ཐོག་ཕྱོགས་སུ་བསྐྱོད་ཐབས་བྱེད་ཡ་དེ་ལས་འགན་ཆགས་ཡོད། དེ་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོས་འགྲོ་བ་སྡུག་བསྔལ་མང་པོ་ཅིག་སེལ་ཐུབ་ཀྱི་རེད་ཟེར། དེ་ནང་གི་བཙན་འཛུལ་གྱི་སྡུག་བསྔལ་མང་པོ་ཅིག་ཡང་སེལ་ཐུབ་ཀྱི་རེད་ཟེར། དེ་བཙན་འཛུལ་ཡིན་པ་དེ་ར་སྤྲོད་བྱེད་ཐུབ་པ་ཡིན་ན་མི་མང་མགོ་སྐོར་ཐེབས་ཀྱི་མ་རེད། མི་མང་མགོ་སྐོར་མ་ཐེབས་སོང་ན་རྒྱབ་སྐྱོར་རག་གི་མ་རེད། རྒྱབ་སྐྱོར་མ་རག་སོང་ན་ནི་བཙན་འཛུལ་རིང་ལུགས་པ་ཡུན་རིང་དུ་གནས་ཐུབ་ཀྱི་མ་རེད་ཟེར་གྱི་གནས་སྟངས་དེ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ནི་ད་རེས་དེ་འདྲ་བྱེད་ཡིན། ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡིན།